འོ་རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ནི་མ་མཇལ་ཡུན་རིང་དང་དེ་རིང་མཇལ་བ་དེ་ལ་ཧང་སང་ཡིན་དགའ་བྱུང་སོང་། ནི་ཉེ་ཆར་ད་ངེད་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་འགྲོ་བཞིན་པའི་གནས་ཚུལ་སྒང་ལ་བརྙན་ཐུང་གསུམ་བཟོས་ཡོད་དོ། འདི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚོ་གིས་ཧང་སང་ཡིན་གྱི་རྒྱབ་སྐྱོར་དང་དགའ་མོས་ཆེན་པོ་གནང་ཤག་ནི་བརྙན་ཐུང་འདི་ཚོ་ཡིན་པ་ཡིན་ན་གཟིགས་མཁན་ཧང་སང་ཡིན་མང་པོ་བྱུང་ཤག་ནི་བརྙན་ཐུང་གཅིག་ནང་ལོགས་ལ་གཟིགས་མཁན་6000་ཙམ་འདུག་གཅིག་ནང་ལོགས་ལ་3000་ལྷག་ཙམ་འདུག་ནི་དེ་འདྲའི་རྒྱབ་སྐྱོར་གནང་བ་དེ་ལ་ནི་ང་རང་གི་ངོས་ནས་ཚང་མ་ལོགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡས་ཡིན། ད་དེ་རིང་ངེད་ཀྱིས་ད་ང་རང་ངོས་ནས་བསམ་ཚུལ་ཁ་ཤས་ཤིག་ཞུ་དགོས་བསམ་སོང་། ད་དེ་རིང་བསམ་ཚུལ་དེ་གང་ཡིན་ཞུ་ན། སྤྱིར་བཏང་གི་ད་ངས་བོད་པའི་སྤྱི་ཚོགས་ནང་ལོགས་ལ་འགྲོ་བཞིན་པའི་གནས་ཚུལ་སྒང་ལ་གང་ཐུབ་ཐུབ་ཀྱིས་ད་ཅིག་ཏག་ཏག་ཅིག་ང་རང་ལ་ཏག་ཏག་ཅིག་ཡོད་པ་ཡིན་ན། ཏག་ཏག་ཅིག་བསྡད་ཀྱི་ཡོད་པ་ཡིན་ན། ཏག་ཏག་ཅིག་ཡོད་པ་ཡིན་ན། ངས་ག་ཅིག་ཡིན་ལབ་ན་གནས་ཚུལ་འདི་གི་སྒང་ལ་བརྙན་ཐུང་བཟོ་ཡས་ཀྱི་ཐབས་ཤེས་འདི་སྔོན་ལ་བཏང་ཡོད། ད་ག་ནང་བཞིན་མ་འོངས་པ་ཡིན་ན་དེ་འདྲས་བཏང་ཡས་ཡིན། ནི་ད་དེ་རིང་གི་གནས་ཚུལ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཨ་རི་ལུང་པ་ལ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རི་གི་ལུང་པ་ལ་ཚེས་14་ཉིན་མོ་ལ་སླེབས་བསྡད་ཡོད་རེད། འདི་གཙོ་བོ་རྒྱུ་མཚན་ག་རེ་ལབ་ན་ཨེ་པེག་གི་ཚོགས་འདུ་ཅིག་ནང་ལོགས་ལ་ཨ་རི་ལུང་པ་ལ་སླེབས་ཡོད་རེད། ད་ཚོགས་འདུ་འདིའི་ནང་ལོགས་ལ་གཙོ་བོ་གནས་ཚུལ་ག་རེ་སྒང་ལ་གྲོས་བསྡུར་བྱས་རེད་ལབ་པ་ཡིན་ན། ཧང་སང་ཡའི་གནས་ཚུལ་ད་མང་པོ་ཅིག་ནང་ལོགས་ལ་གལ་ཆེ་ཡ་གནས་ཚུལ་མང་པོ་ཅིག་ལ་གྲོས་བསྡུར་བྱེད་ཀྱི་ཡོད་ཤག་ཤག་རེད། ད་ང་རང་གིས་ཧ་གོ་རྒྱུ་གནས་ཚུལ་ཁ་ཤས་ཤིག་ཁྱེད་རང་ཚོ་ལ་ལབ་པ་ཡིན་ན། དང་པོ་དེ་ཡིན། ད་གནས་ཚུལ་དེ་ག་རེ་ཞིག་ལབ་པ་ཡིན་ན། ད་རྒྱལ་ཁབ་ཕན་ཚུན་གྱི་ད་ད་ལྟ་ཚོང་གི་འབྲེལ་ལམ་གྱི་སྒང་ལ་རེད་ཤག་ད་འདི་ནང་ལོགས་ལ་ད་ལྟ་རྒྱ་ནག་གི་སྨན་ཅིག་འདུག་2019་ལོ་ལ་སྨན་ཅིག་འདུག་ར། འདི་ཚོང་འདི་བཀག་སྡོམ་བྱས་ཤག་ར། བཀག་སྡོམ་བྱས་ནས་ཡང་ད་ད་ལན་འདི་ལ་ནི་ཨ་རི་གིས་ད་ཅིག་མུ་མཐུད་ནས་ཚོང་འདི་ཡོང་ན་བསམ་བྱས་ནས་རེ་འདུན་བྱས་པ་ནང་བཞིན། ད་འདི་ཡང་མུ་མཐུད་ཐུབ་མི་འདུག་ར། རྒྱ་ནག་གི་སྨན་ཁ་ཤས་དང་ཚོང་ཁ་ཤས་ཀྱི་སྒང་ལ་བཀག་སྡོམ་བཏང་རེད་ཤག་ནི། གཉིས་པ་དེ་ད་ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེ་བཟང་པོ་ཡག་པོ་ཡོང་བ་གི་རེ་བ་འདུག་ར། ད་ད་ལྟ་ཨ་རི་དང་རྒྱ་ནག་ཡིན་པ་ཡིན་ན་ཚོང་དང་དཔལ་འབྱོར་དང་ནི་ད་ཚོང་དང་དཔལ་འབྱོར་གཅིག་པ་ཆགས་བསྡད་ད་ནི་ཡང་སྤྱིར་བཏང་གི་ད་རྒྱལ་ཁབ་ཀྱི་བདེ་སྲུང་ད་དམག་མི་དང་འབྲེལ་བ་ཡོད་རྒྱུ་དང་དེ་འདྲའི་གི་སྒང་ལ་དཔེ་འགྲན་བསྡུར་གྱི་རྣམ་པ་འགྲོ་བསྡད་ཡོད་རེད། ད་དེ་འདྲའི་ཅིག་མ་བྱུང་བ་ཡིན་པ་ཡིན་ན་ད་ཅིག་འགྲན་བསྡུར་དེ་ཡིན་པ་ཅིག་ཡར་རྒྱས་དེ་བཏང་ཡ་དེ་ཡང་བཟང་སྤྱོད་ཀྱི་རྣམ་པ་ཐོག་ལ་བཏང་ཐུབ་ན་ཡག་པོ་ཡོད་རེད་ལབ་ནས། ད་དེ་ཇོན་བྷའི་ཌེན་གྱིས་དེ་འདྲའི་སྒང་ལ་གནས་ཚུལ་གྱི་སྐད་ཆ་བཤད་ཡ་གི་གནད་དོན་དེ་འདྲའི་ཅིག་རེད་ཤག་རོ། ཅིག་ད། གནད་དོན་གཅིག་དེ་ག་རེ་ལབ་ན། ད་ད་ལྟ་རྒྱ་ནག་ཡིན་པ་ཡིན་ན་ད་ད་ལྟ་ད་ཞི་བདེ་རྒྱ་མཚོ་དང་རྒྱ་གར་གྱི་རྒྱ་མཚོ་དེ་འདྲའི་གི་སྒང་ལ་ད་ཅིག་ཁོ་ཚོ་གི་ཡང་དམག་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲ་མང་པོ་ཞིག་བཟོས་བསྡད་ཡོད་ས་རེད། ད་དེ་ཨེ་འདྲ་རྒྱ་ནག་གིས་ཨེ་འདྲ་མ་བྱས་ན་ཡག་པོ་ཡོད་རེད་ལ། གནས་ཚུལ་འདི་གཅིག་རེད་ཤག་ནི་ད་ལྟ་གཅིག་འདི་རེད་ཤག་རོ། ནི་ད་ལྟ་ཡུཀ་རེན་དང་ར་ཤི་ཡ་གི་དམག་དེ་ཡ་ཡོད། ད་ཡུཀ་རེན་ཡིན་པ་ཡིན་ན་ད་སྤྱིར་བཏང་གི་ལུང་པ་ཆུང་ཆུང་རེད། དེ་ཡིན་ནའི་ད་ཧང་སང་ཡ་འདུག་བ། ནི་ཡང་ར་ཤི་ཡ་ཡིན་པ་ཡིན་ན་ད་ད་ལྟ་མུ་མཐུད་ད་ཧང་རྒྱུན་རིང་པོ་ད་དམག་རྒྱག་བསྡད་ཡོད་ར། ད་དེ་དམག་ཅིག་རྒྱག་པ་ཡིན་ན་ད་ལུང་པ་སྟོབས་ཤུགས་ཆེན་པོ་ཡོད་པ་ཡིན་ན་རེད། ནི་ཡང་ལུང་པ་ཅིག་ལུང་པ་ཉམ་ཆུང་བ་དང་ལུང་པ་གཤམ་ད་དེ་ཆུང་བ་དེ་ནི་གྱོང་ད་རག་རོ། དེ་ནང་བཞིན་ནི་ཕར་ཕྱོགས་དེ་ལ་གྱོང་ད་ཤུགས་ཆེན་པོ་ཅིག་རག་ད་ཕན་ཚུན་གཉིས་ཀ་གྱོང་རག་ཡ་གི་གནས་ཚུལ་ཅིག་ཡིན་དུས་རོ། ཨ་རི་གི་ད་ད་ལྟ་ཨ་རི་གི་ཇོན་བྷའི་ཌེན་དང་སྲིད་གཞུང་གི་ངོས་ནས་ད་ཡུཀ་རེན་དང་ར་ཤི་ཡ་དེ་ད་ཕན་ཚུན་འགྲིག་ཐུབ་ན་ཡག་པོ་ཡོད་རེད། ག་ཅིག་ལབ་པ་ཡིན་ན་རྒྱ་ནག་དང་ར་ཤི་ཡ་གཉིས་འཆམ་པོ་ཡོད་དུས་རྒྱ་ནག་ངོས་ནས་ད་ཡུཀ་རེན་ལ་མཚམས་བཞག་ཡ་གི་གནས་ཚུལ་འདྲ་ཅིག་བལྟས་པ་ཡིན་ན་ཡག་པོ་ཡོད་རེད་ལབ་ནས་ཨེ་འདྲའི་སྒང་ལ་གྲོས་བསྡུར་ཅིག་གནང་ཤག་ར། ད་གནས་ཚུལ་གཅིག་ག་རེ་སྒང་ལ་གྲོས་བསྡུར་གནང་ཡོད་ལབ་ན། ད་སྤྱིར་བཏང་གི་རྒྱལ་ཁབ་སོ་སོ་དང་གི་ད་ཅིག་གང་ཅིའི་ཐོག་ནས་ཡར་རྒྱས་ཀྱི་འགྲོ་ཡ་དང་ནི་ཕན་ཚུན་མཐུན་ལམ་བཟང་པོ་ཡོང་ཡ་དང་ཚོང་འབྲེལ་ཡག་པོ་ཡོང་ཡ་གི་ཆེད་དུ་གནས་ཚུལ་འདི་ད་གཙོ་དོན་ཡིན་པ་བྱས། ཕན་ཚུན་ད་སྐད་ཆ་བཤད་ཡ་ཡིན་པ་གཏན་འཁེལ་བ་ར། ནི་ཨ་རི་ཡིན་པ་ཡིན་ན་ད་ཅིག་དམིགས་བསལ་གྱི་ག་རེ་འདུག་ལབ་ན་ཨ་རི་རྒྱལ་ཁབ་འདི་ལ་ར། ད་ ད་ཅིག་རྒྱལ་ཁབ་གཞན་དག་ལ་ཡང་བསམ་བློ་བཏང་ཐུབ་ངེས་ཅིག་རེད་དོ། ཨ་རི་ཡིན་པ་ཡིན་ན་ད་རྒྱ་ནག་གིས་ཟིན་བཞག་རྒྱུ་གི་ད་ལྟ་ཡུ་གུར་གྱི་ལུང་པ་དང་རོ། ནི་ཧོང་ཀོང་དང་ནི་བོད་རྒྱལ་ཁབ་དང་ཡང་རྒྱ་ནག་ཁོ་རང་ཚོ་ཡིན་པ་རྒྱལ་ཁབ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་དམངས་གཙོ་རྩོད་ལེན་བྱེད་མཁན་དེ་འདྲའི་རྒྱ་ནག་མི་མང་ཡོད་ར། ད་དེ་ཚོའི་གི་ཆེད་དུ་ད་ཅིག་ད་ལྟ་རྒྱ་ནག་གི་ངོས་ནས་རྒྱ་ནག་སྲིད་གཞུང་གི་ངོས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་ལབ་འདི་གང་གནད་དོན་འདི་སྒང་ལ་ཡང་སྐད་ཆ་བཤད་བཞག་འགྲོ། འདི་ཧང་སང་གི་ད་ཅིག་ཨ་རི་རྒྱལ་ཁབ་དང་ཨ་རི་གི་སྲིད་གཞུང་གི་ངོས་ནས་རླབས་ཆེན་གྱི་ཅིག་མཛད་པ་ཅིག་རེད་ར། ད་ག་ནང་བཞིན་འདི་ད་སྲིད་གཞུང་འདིའི་སྔོན་ཡིན་པ་ཡིན་ན་ཨེ་འདྲ་ད་ག་ནང་བཞིན་བོད་དོན་གྱི་ཆེད་དུ་ཧང་སང་ཡང་རྒྱབ་སྐྱོར་ཡག་པོ་གནང་གི་ཡོད་རེད། ནི་ཨ་རི་རྒྱལ་ཁབ་ལ་ད་ང་ཚོ་ཚང་མ་ངོས་ནས་ཐུགས་རྗེ་གནང་ཞུ་གི་ཡོད་རེད། ཞུ་དགོས་ཡ་ཅིག་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ད་གནད་དོན་དེ་རྒྱ་ནག་སྲིད་འཛིན་ཕར་འབྱོར་བའི་སྐབས་སུ་ད་གནས་ཚུལ་གལ་ཆེ་ཤོས་དེ་ག་རེ་ལབ་ན་ད་ད་ལྟ་འགྲོ་བཞིན་པའི་གི་ཚོགས་འདུ་དང་ནི་འདི་དང་འབྲེལ་ཡོད་ཀྱི་བརྙན་ཐུང་ཁག་ནང་ལོགས་ནས་ང་ཚོ་གསལ་པོ་གསལ་རྐྱང་ག་རེ་ཞིག་མཐོང་ཡ་འདུག་ལབ་ན། ད་ཕ་གི་ལ་ད་རྒྱ་ནག་གི་ཟིན་སྐྱོང་གི་ལུང་པ་མང་པོ་ཅིག་གིས་ངོ་རྒོལ་བྱེད་ཀྱི་འདུག་དེ་ག་ནང་བཞིན་ན་ང་ཚོ་ཡིན་ན་ད་བོད་རྒྱལ་ཁབ་ཀྱི་ང་ཚོ་གི་བོད་མི་མང་པོ་ཅིག་ད་ལོ་གཞོན་པ་ལོ་རྒན་པ་མང་པོ་ཅིག་གིས་ངོ་རྒོལ་ཧང་སང་ཡ་གི་ཡག་པོ་གནང་གི་འདུག་དམིགས་བསལ་གྱི་འདི་ནང་ལོགས་ལ་ད་ལོ་གཞོན་པ་ཧང་སང་ཡ་གི་མང་པོ་འདུག་ར། སོང་ཙང་ངས་ཚང་མ་ལོ་ལ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་གི་འགན་ཅིག་རེད། འགན་འདི་འཁྱེར་བ་འདི་ལ་ར་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ག་ནང་བཞིན་ནི་ད་ད་ང་ཚོ་གཞོན་སྐྱེས་འདི་ཚོ་གི་ད་འགན་ཅིག་ཆགས་ཀྱི་ཡོད་རེད་ར། ནི་ང་ཚོས་འགན་ལེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་ད་ང་ཚོ་གི་སྤྱི་བཏང་གི་ད་ཅིག་འཇིག་རྟེན་གྱི་འགྲོ་སྟངས་ཡིན་པ་ཡིན་ན་ནི་ཆོས་ནང་ལོགས་ལ་ད་སྐྱེ་རྒ་ན་འཆི་ལབ་དེ་ཡོད་ཡོད་ར། ད་ལོ་ཅིག་དུས་ཚོད་འདས་འགྲོ་ཡ་ར་དུས་ཚོད་རྫོགས་འགྲོ་ཡ་ར། དེ་ག་ནང་བཞིན་ལོ་རྒན་པ་འདི་ཚོ་ག་ལེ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 ་ཕེབས་ད་ཁོ་དུས་ཚོད་དང་འཚམ་ད་དུས་ཚོད་དང་དེ་འདྲ་སེམས་བྱས་ནས་ཁོ་རང་ཚོ་ད་ཅིག་ཚང་མ་ཕེབས་འགྲོ་མཁན་ཡིན་དུས་ནི་ད་འགན་གཙོ་བོ་དེ་ད་ང་ཚོ་ད་ཅིག་གཞོན་པ་དེ་ཚོ་ནི་ཡང་ང་ཚོ་གཞོན་པ་དེ་ཚོ་དང་ནི་ང་ཚོ་གི་ག་རེ་ལ་ཕྲུ་གུ་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་ལ་མིག་དཔེ་སྟོན་ཡ་ད་དུས་ཚོད་ཆགས་བསྡད་ཀྱི་ཡོད་དུས་ནི་ཚང་མ་གི་འགན་གཞོན་སྐྱེས་ཧང་སང་མང་པོ་འཛོམས་ཤག་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ནི་བོད་པའི་གི་ཅིག་སེམས་ཤུགས་དེ་ད་ལྟ་ཡིན་ན་དེ་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཤག་དེ་ད་ངའི་གནད་དོན་ད་ཅིག་ངེད་ཀྱི་ཕྱི་མིག་ལྟ་བ་ཡིན་པ་ཡིན་ན་གནས་ཚུལ་མང་པོ་ཅིག་གི་དེ་ནས་ངེད་ཀྱི་ཡག་པོ་ཧ་གོ་ཐུབ་སོང་། བོད་པའི་གི་གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་འདུག་ནི་རིག་གཞུང་ལ་བརྩེ་བ་འདུག་ནི་སོ་སོའི་གི་ག་རེ་རིག་གཞུང་ནང་ལོགས་ནས་སྐད་ཡིག་དང་ནི་གཞས་སྣ་ཁག་དང་ནི་ཡང་ང་རང་ཚོ་གི་ནང་དོན་རིག་པ་དང་ར་ནི་གང་ཅིའི་ཐོག་ནས་ནི་སེམས་ཤུགས་ཡོད་མཁན་ཅིག་རེད་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ད་གནས་ཚུལ་གཉིས་པ་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད། ད་སྐད་འབོད་ངོ་རྒོལ་དེའི་སྐབས་སུ་ར་ཚང་མ་ཡིས་ད་དེ་ནང་ལོགས་ལ་ཕེབས་ཡོད་རེད། ཚང་མ་ཐུགས་རྗེ་གནང་ཞུ་ཡིན། ད་སྐད་འབོད་ངོ་རྒོལ་དེའི་སྐབས་སུ་ད་ལྟ་བུ་མོ་གཅིག་གིས་ཨ་རི་གི་དང་རྒྱ་ནག་གི་སྲིད་འཛིན་བར་སྐད་ཆ་བཤད་པའི་སྐབས་སུ་དེ་གི་ཁང་པ་ད་རྒྱབ་དེ་ཡོད་ར། དེ་དུས་འདི་ལ་དར་ལྕོག་བླངས་བྱས་ནས་དེ་སྒང་ལ་འཛེགས་བྱས་ནས་ཕིཊ་ག་ཚོད་ཡོད་ན་ཅིག་འཛེགས་འདུག་འཛེགས་བྱས་ནས་ཆུ་ཚོད་ཕལ་ཆེར་ཆུ་ཚོད་བཞི་ལྔ་ཅིག་དུའང་འཛེགས་བྱས་བོད་རྒྱལ་དར་བཏོན། བོད་འདི་དང་འབྲེལ་ཡོད་ཀྱི་ནི་ག་རེ་ཅིག་བོད་རང་བཙན་གཙང་མ་ཡིན་པ་དང་ཡང་ད་རྒྱ་ནག་གི་སྲིད་གཞུང་གི་ད་ལྟ་བོད་པའི་བོད་ནང་ལོགས་ལ་ཡོད་རྒྱུ་གི་ཅིག་ཁོང་ཚོ་གི་ལྟ་བ་འཛིན་སྟངས་དང་ཁོང་ཚོ་གི་ལག་བསྟར་བྱེད་སྟངས་ལ་བསྟུན་སྐད་འབོད་ངོ་རྒོལ་བྱས་ཏེ་ཧང་སང་ཡག་པོ་གནང་ཤག་བུ་མོ་གི་མིང་འདི་ལ་ཚེ་ལྷ་རེད་ཤག་ར། ནི་ངས་མོ་རང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བརྙན་ཐུང་འདི་ངས་ལྟ་བའི་སྐབས་སུ་དངོས་གནས་ངས་ང་བརྙན་ཐུང་ལྟ་དུས་གཟུགས་པོ་ཁོ་རང་གཅིག་ཆགས་སོང་ར། སེམས་པ་སྐྱོ་ངེས་འགྲོ་ཅིག་རོ། གཅིག་དངོས་གནས་ད་གཅིག་སེམས་པ་ནང་ཨོ་ད་འགྲིག་ཤག་བསམ་ཡན་ཅིག་བྱུང་སོང་། ཡང་སེམས་པ་སྐྱོ་ཡན་འགྲོ། སེམས་པ་རང་བཞིན་གྱིས་ད་སོ་སོའི་ལུང་པ་དང་འབྲེལ་ཡོད་ཀྱི་ད་གནད་དོན་ཨེ་འདྲ་ཅིག་ཡོང་དུས་ད་ང་རང་ཆ་བཞག་ན་ཨེ་འདྲ་རང་བཞིན་ཅིག་ཆགས་འགྲོ་ཐུབ་ར། སོང་ཙང་ནི་མོ་མོ་རང་གིས་ཨེ་འདྲ་ལས་ཀ་ཡག་པོ་བྱས་པ་དེ་ལ་ཐུགས་རྗེ་གནང་ལབ་ཡ་ཡིན། དེ་ག་ནང་བཞིན་མོ་རང་མར་སྒང་ལ་འཛེགས་བྱས་ནས་མར་བབས་པ་དང་ནི་ཡང་བོད་པ་མང་པོ་ཅིག་གིས་མོ་རང་གིས་ད་དེ་ལ་ཕྱག་ལས་གནང་མཁན་དེ་ལ་རྗེས་སུ་ཡི་རང་བྱས་ནས་ཨོ་ག་རེ་མཇལ་དར་གཡུག་ཡ་དང་ར་ལག་པ་བརྡབ་ཡ་དང་དེ་ཧང་སང་ཡ་གལ་ཆེན་པོ་རེད། ང་ཚོ་ལས་ཀ་ཡག་ག་བྱེད་པའི་སྐབས་སུ་རྗེས་སུ་ཡི་རང་བྱེད་ཡ་དེ་ང་རང་ཚོ་འཇིག་རྟེན་གྱི་འགྲོ་སྟངས་ཡིན་པ་ཡིན་ན་རེད། ཆོས་ཀྱི་འགྲོ་སྟངས་ཡིན་པ་ཡིན་ན་རེད། དགེ་བའི་ལས་ཅིག་ཡིན་དུས་སྐབས་སུ་མོ་རང་ལ་ཨེ་འདྲ་བྱས་པ་དེ་ལ་ངའི་ངོས་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། མོ་རང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་ནི་ཨོ་ནི། གནད་དོན་གསུམ་པ་དེ་ད་ལྟ་དེ་ཡིན། ད་ད་ལྟ་སྐད་འབོད་དེ་འདྲ་བྱེད་པའི་སྐབས་སུ་ཡང་ད་ལྟ་རྒྱ་ནག་དང་འབྲེལ་ཡོད་ཀྱི་མི་ཁ་ཤས་ཤིག་གིས་ཡང་བོད་པའི་གཞོན་སྐྱེས་མང་པོ་ཅིག་ལ་འབུད་རྒྱག་བཏང་དང་དེ་འདྲ་ཨེ་འདྲ་བྱེད་ཀྱི་འདུག་བྱེད་དུས་སྐབས་སུ་ནི་བོད་པའི་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་སེམས་ཤུགས་མ་ཆག་བྱས་ནས་ར་སོ་སོ་དྲང་པོ་དང་བདེན་པ་ཡིན་དུས་སྐབས་སུ་ནི་ག་རེ་ཕར་ལན་རྒྱག་ཡ་ར་ནི་སེམས་ཤུགས་ཆེན་པོ་གི་ངོས་ནས་ར་ནི་ག་རེ་སྐད་འབོད་རྒྱག་ཡ་དང་ར་ཕར་ཁ་གཏད་བཅག་ཡ་དང་དེ་འདྲ་བྱེད་ཀྱི་འདུག་ནི་གཞོན་སྐྱེས་དེ་ཚོ་ཧང་སང་ཡིན་གྱི་ད་ག་ལེ་རེད། སེམས་ཤུགས་ཆེན་པོ་འདུག་དཔའ་ཆེན་པོ་འདུག་ཚང་ཁོ་རང་ཚོ་ལ་ཡང་ནི་གཞོན་སྐྱེས་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཐུགས་རྗེ་གནང་ལབ་ཡ་ཡིན། ནི་ང་རང་ཚོ་གི་འགན་ཅིག་རེད། ནི་ཁྱེད་རང་འགན་ཡིན་པ་ནང་བཞིན་གྱི་ནི་ཁྱེད་རང་ཚོ་གི་འགན་འདི་ལེན་བྱས་ཕྱག་ལས་གནང་བ་འདི་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། བརྙན་ཐུང་འདི་ཚོ་ལྟ་བའི་སྐབས་སུ་དངོས་གནས་སེམས་ཤུགས་དེ་རོ་ཆེ་རུ་འགྲོ་གི་འདུག་རོ། སེམས་ཤུགས་འཕར་མ་ཅིག་སྐྱེ་གི་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནང་ལོགས་ལ་ཡོད་རྒྱུ་གི་ནི་ཚང་མ་ལོ་ན་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་སྐད་འབོད་དང་ངོ་རྒོལ་དེ་འདྲའི་བརྒྱུད་ནས་ད་ང་རང་ག་རེ་ཧ་གོ་སོང་ལབ་ན། ད་ང་རང་ཚོ་གི་བོད་པའི་གི་རྩ་དོན་དེ་ག་དུས་ཡིན་ན་བརླག་གི་མ་རེད། ནི་ང་རང་ཚོ་གི་བོད་པའི་གི་རྩ་དོན་དེ་ང་རང་ཚོ་གཞོན་སྐྱེས་དེ་ཚོ་གི་འགན་འཁྱེར་གི་རེད། ང་རང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་གི་ནི་ཅིག་སོ་སོ་ཡར་རྒྱས་བཏང་ཡས་དང་ནི་སོ་སོ་སྒེར་ཡིན་པ་ཡིན་ན་རེད། སྤྱི་ཚོགས་ཡིན་པ་ཡིན་ན་རེད། རྒྱལ་ཁབ་ཡིན་པ་ཡིན་ན་རེད། ཡར་རྒྱས་བཏང་ཡས་ཀྱི་ཆེད་དུ་འགན་འཁྱེར་རེད། དུས་ཚོད་ག་རེ་དུས་ཚོད་ལ་དཔག་པའི་ག་འདྲ་ག་འདྲ་བྱེད་དགོས་འདུག་ཚང་མས་ཧ་གོ་གི་འདུག་ར། ད་ང་རང་ཚོ་གི་བོད་པའི་གི་བདེན་མཐའ་དེ་ཉི་མ་གཅིག་གསལ་ཡ་ཡིན་པ་གཏན་འཁེལ་རེད་ཤག་བོད་པའི་བདེན་མཐའ་དེ་གསལ་བ་ཡིན་པ་ཡིན་ན་ང་ཚོ་བོད་ལ་ཕྱིར་ལོག་པའི་སྐབས་སུ་ཡང་བོད་པའི་གཞོན་སྐྱེས་དེ་ཚོས་ཀྱི་སོ་སོའི་གི་འགན་འཁྱེར་བྱས་ནས་ར་ཅིག་དེ་འདྲ་གནང་ཐུབ་རེད་ར། གནང་གི་རེད་ར། སོང་ཙང་ངས་འདི་ང་རང་ངོས་ནས་ཨེ་འདྲ་འདྲ་ཞིག་མཐོང་སོང་ར། ད་འདི་ང་རང་གི་ད་ཅིག་བསམ་བློ་འཁོར་རྒྱུ་ད་ག་རང་ཡིན་ར། ད་ག་རང་ཞུ་གི་ཡོད། ད་འདི་ཡང་ང་རང་རང་གིས་ལབ་ཀྱི་ཡོད་ལབ་ཞུ་ཡ་ཡིན། ད་འོ་དེ་ཞུ་ཡ་ཡིན། ནི་ད་ང་རང་ཚོ་གི་སྤྱི་ཚོགས་ཡིན་པ་ཡིན་ན་རེད། ད་སྤྱི་ཚོགས་ད་ང་རང་ཚོ་བོད་པ་འདྲ་ཞིག་ཡིན་པ་ཡིན་ན་བོད་ནང་ལོགས་ལ་བོད་པ་ཧང་སང་ཡ་མང་པོ་ཡོད་རེད། རྒྱ་གར་ལུང་པ་ནང་ལོགས་ལ་ཡོད་རེད། ཕྱི་རྒྱལ་ཁག་ནང་ལོགས་ལ་མང་པོ་ཡོད་རེད། ཚང་མ་ལ་ནི་ད་ལྟ་དཔེ་ད་ང་ཚོ་གི་སེམས་ཤུགས་དེ་བརྒྱ་ཆ་100་ནས་100་རེད་ཤག་ར། སེམས་ཤུགས་ད་ལྟ་ཅིག་ཆག་མི་འདུག་ར། ནི་ཚང་མ་ནི་ཅིག་དྲང་པོ་བཤད་པ་ཡིན་ན་ཚང་མ་སོ་སོ་གི་ད་དཔལ་འབྱོར་གྱི་ཆ་ནས་ཚང་མ་འགྲིག་འགྲིག་ཐག་ཆོད་འདྲ་ཞིག་ཡོད་རེད། ཡིན་ནའི་ད་ང་རང་ཚོ་ལ་མེད་རྒྱུ་དེ་ད་ག་རེ་ལབ་ན་ད་ང་རང་ཚོ་ལ་ལུང་པ་ཅིག་མེད་དུས་སྐབས་སུ་ར། ད་འདི་ང་ཚོ་གི་སེམས་ཀྱི་རྨ་ཁ་ཆེ་ཤོས་དང་ནི་ང་རང་ཚོ་སེམས་པ་སྐྱོ་ཤོས་ཅིག་ད་འདི་ཡིན་དུས་ད་འདི་གལ་སྲིད་ང་ཚོ་གི་ད་ལེན་པ་ཡིན་ན་ནི་ད་ང་རང་ཚོ་གི་ད་ཅིག་བསམ་དོན་འདྲ་ཅིག་ཚང་མ་གི་འགྲུབ་བསྡད་དུས་སྐབས་སུ་ཚང་མ་གི་འབད་བརྩོན་བྱེད་ཀྱི་འདུག་དེ་འདྲ་གནང་གི་ཡོད་དུས་ད་ག་རེ་ཉི་མ་གཅིག་ད་ང་རང་ཚོ་གི་རེ་བ་དེ་འགྲུབ་ཀྱི་རེད། ནི་ང་རང་ངོས་ནས་ཡིན་པ་ཡིན་ན་ར་ད་རེ་བ་དེ་འགྲུབ་པའི་གི་སྨོན་ལམ་རྒྱག་གི་ཡིན། ང་རང་མི་སྒེར་གཅིག་ངོས་ནས་སྨོན་ལམ་རྒྱག་གི་ཡིན། ད་ང་ཚོ་ཚང་མ་ལ་ད་འགན་ཅིག་ཡོད་ར། ད་ང་ཆ་བཞག་ན་ད་ལྟ་ག་ལ་ཡོད་རེད། ཨ་རི་ལ་ཡོད་མ་རེད། ཨ་རི་ལ་སྐད་འབོད་རྒྱག་ཐུབ་ཡས་དེ་འདྲ་ཡོད་མ་རེད། ཡིན་ནའི་ད་སོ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 ་ལ་འགན་ཅིག་ཡོད་རེད། ལས་ཀ་ཅིག་བྱེད་ཚང་མ་ཡི་ལས་ཀ་ཅིག་བྱེད་ཀྱི་ཡོད་རེད། མི་ཚང་མས་ལས་ཀ་བྱེད་ནས་སོ་སོ་འགན་ཡོད་རྒྱུ་དེ་ལས་ཀ་ཆུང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 ་ཡིན་པ་ཡིན་ན་བོད་པའི་རྩ་དོན་དོན་དག་ལ་ཕན་ཐོགས་ཀྱི་ཡོད་རེད། ད་ཞོགས་ཀས་ཕྱགས་མ་འཕྱག་ཡ་ཡིན་པ་ཡིན་ན་རེད། ཕྱགས་མ་ཡག་པོ་ཅིག་འཕྱག་པ་ཡིན་ན་བོད་པའི་རྩ་དོན་ལ་ཕན་ཐོགས་ཀྱི་རེད། ལས་ཀ་ཡག་པོ་ཅིག་ཆགས་འགྲོ་གི་རེད། ལུས་རྩལ་ཅིག་རྩེ་ཡ་ཡིན་པ་ཡིན་ན་སོ་སོ་ཐང་པོ་དང་དེ་འདྲ་བསྡད་པ་ན་བོད་པའི་རྩ་དོན་ལ་ཕན་ཐོགས་ཀྱི་རེད། ནི་སོ་སོ་གི་ཡང་ནམ་རྒྱུན་དུ་འཚོ་བའི་དང་འབྲེལ་བ་ཡོད་རྒྱུ་གི་ཕྱག་ལས་ག་འདྲ་འདྲ་ཅིག་གནང་རྒྱུ་ཡོད་ན་དེ་སྤུས་དག་པོ་ཅིག་གནང་བ་ཡིན་ན་དེ་ཡང་བོད་པའི་རྩ་དོན་དང་དེ་འདྲ་ཆགས་བསྡད་ཡོད་རེད། སོང་ཙང་ངས་ག་རེ་ཞུ་གི་ཡོད་ལབ་ན་ནི་ཚང་མས་ཀྱི་ད་ཅིག་སོ་སོ་ལ་ཕབ་པའི་ལས་ཀ་འགྲོ་དེ་ཡག་པོ་ཅིག་བྱེད་ཐུབ་ན་བོད་པའི་རྩ་དོན་ལ་ཕན་ཐོགས་ཀྱི་རེད་ལབ་ནས་དེ་ཞུ་ཡ་ཡིན། དེ་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན་འདི་ལ་ནི་ངས་ག་རེ་ཞུ་ཡིན་ལབ་ན་ནི་ང་རང་ཚོ་གི་ད་ཚེ་འདི་ཕྱི་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་དང་ནི་ཁོང་གི་བསམ་དོན་ཇི་བཞིན་འགྲུབ་པའི་གི་སྨོན་ལམ་ཡོད། སྨོན་ལམ་སེམས་རྩེ་གཅིག་ཏུ་རྒྱབ་པའི་ཆེད། ད་ག་ནང་བཞིན་ནི་བོད་ཀྱི་རྩ་དོན་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡ། ད་ག་ནང་བཞིན་ནི་འགྲོ་བ་རིགས་དྲུག་སྐྱེ་འགྲོ་ཐམས་ཅད་ཞི་བདེ་ཡོང་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ཡ་གི་སྨོན་ལམ་རྒྱག་གི་ཡོད། འོ་དེ་ཞུ་ཡ་ཡིན། ནི་ད་ད་ལྟ་ངེད་ཀྱི་ བརྙན་ཐུང་བཟོ་རྒྱུ་འདི་ནང་ལོགས་ལ་ནི་སྐད་ཆ་བཤད་རྒྱུ་འདི་ཚང་མ་ང་རང་ངོས་ནས་བཤད་ཀྱི་ཡོད། ད་འདི་ནང་ལོགས་ལ་གལ་སྲིད་ཏག་ཏག་ཅིག་མ་བདེ་བ་དང་ནོར་བ་དང་འཁྲུལ་བ་དང་མ་འགྲིག་པ་དང་ག་རེ་ཡོད་པ་ཡིན་ན་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། འདི་ཞུ་ཡ་ཡིན། ལྷན་རྒྱས་ཚོ་གལ་སྲིད་བརྙན་ཐུང་ད་ག་ཚོད་དེ་ཨ་རི་ནང་ལ་བྱུང་རྒྱུ་གི་བརྙན་ཐུང་དེ་གཟིགས་ཡ་ཡོད་པ་ཡིན་ན་ནི་ཚང་མ་གིས་གཟིགས་ཚར་ཡོད་ཀྱི་རེད། ནི་ད་ལྟ་ངོ་དེབ་དང་དེ་འདྲའི་ནང་ལོགས་ལ་ཅིག་མཐོང་ཡ་འདུག་ལབ་ནས་ཞུ་ཡ་ཡིན། ཚང་མ་ལོགས་ལ་ནི་བོད་པའི་གི་གཞོན་སྐྱེས་དང་ལོ་འབྲིང་བ་དང་ལོ་རྒན་པ་དང་ཚང་མ་ལོ་ལ་ཚང་མ་ལོ་ལ་དེ་རིང་ངས་ངོས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་རི་ནང་ལོགས་ལ་ཡོད་རྒྱུ་གི་བོད་པ་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། མཐའ་མ་དེ་ལ་བོད་རྒྱལ་ལོ།